ག་ཅི་ནི་དེ་ཟ་ཡ་མ་རེད་ད། ཅི་ནི་དེ་མ་མ་ཀོ་ཕི་ན་ལུ་ཡ་རེད། ཀོ་ཕི་ད་བཏུང་འདོད་ད་མོ། Yummy. བདེ་ལེགས་ཕུན་སུམ་ཚོགས། ཨ་མ་དཔལ་སྒྲོན་སྐུ་ཁམས་བཟང་། ང་ཚོ་ཚོ། ཞིམ་པོ་དེ་མོ་ཅི་ཏོ། དེ་ཚོ་ལོ་ཀ་ཞིམ་པོ་དེ། གར་གཏོང་གི། ཞིམ་པོ་འདུག་ཨེ། འོ་ལྟོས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 ། ད་དེ་དེ་རིང་ནང་ཤེས་ཡ་ཡག་པོ་འདུག་ཁོང་ཚོ་ད་དང་འཕྲོད་པ་ལ། ད་ང་ཚོ་དེ་མོ་ཇི་ཏོ་ནང་ལ་ཟོན་བཏུང་བསྡད་ཡོད། ད་དེ་ངའི་སྤུན་ཀྱག་བུ་མོ་མཛེས་མ་སོང་དེ་རེད་ད། དེ་ན་དེ་གི་ལེ། ཨ་རོ། ཨ་འདི་དཔལ་ལྡན་ལགས་ཚོར་ཚང་མ་ངོ་ཤེས་ར། ཨ་ནི་དེ་ངའི་སྤུན་ཀྱག་བུ་མོ་ང་ཚོ་སྤུན་ཀྱག་བུ་མོ་ཨ་རི་ནས་ཚུར་ང་ཚོ་ཐུག་ག་ལེ་རེད། ཨ་རི་ནིའུ་ཡོག་ནས། ཨ་ནི་སྐུ་གཟུགས་བུ་མོ་ཚང་མ་ངོ་ཤེས་རེད་ལེ། ཅི་རེད་ཙེ་འོང་བས་འདུག་རྣམ་པ་ལྷན་རྒྱས་དགོང་མོ་བདེ་ལེགས། ད་ནི་ང་ཚོ་དེ་ཨན་ཊི་ཝེར་པན་དཔལ་ལྡན་ལགས་ཚོ་ཡོད། ད་ལྟ་ཆུ་ཚོད་8་དང་ག་ཚོད་འདུག་8་དང་ཕྱེད་ཀ་རེད་ཤག་ང་ཚོ་ད་ལྟ་དེ་སྐུ་གཟུགས་བུ་མོ། ཨ་ནི་དཔལ་མཚོ། ཨ་ནི་མ་ཤེས་མ་སྐུ་རྒྱ་མཚོ་སྟེ། དེ་རིང་མ་ཤེས་དཔལ་ལྡན་ལགས་ཚོ་ང་གཉིས་རེད་འདུག་ད། ཨ་ནི་དེ་ཁ་ལག་བཟོས་བསྡད་ཡོད་དེ། ང་ཚོ་ཡ་ཏྲ་ཟེར་ཡ་ཏྲ་ཟེར། ད་དེ་རིང་དེ་ང་ཚོ་སྤུན་ཀྱག་བུ་མོ་སུམ་ཆ་མཉམ་དུ་དེ་ཧུར་ཐག་བར་ཐག་བྱས་ནས་ཁ་ལག་བཟོ་བསྡད་ཤག་ད་མ་ཤེས་གཙོ་བོ་དཔལ་ལྡན་ལགས་ཚོ་བྱས་ཟེར་དྲ་རེད། ད་ལྟ་ཁོ་ཚོ་ཚང་མ་ཏིས་ཀེམ་ར་ཤ་ཡིན། ད་དེ་རིང་དེ་ཨན་ཊི་ཝེར་པན་ལ་གནམ་གཤིས་དེ་འདྲའི་ཡག་པོ་འདུག་དེ་རིང་། ད་ཆུ་ཚོད་9་པ་ལ་ཡ་དེ་འདྲ་ཞིག་བསྡད་ཤག་བཀྲ་ཤིས་བདེ་ལེགས། རྗེས་མ་ལོ་ཡང་བསྐྱར་ཡང་བསྐྱར་འདས་གི་སྨོན་ལམ་ཡོད། ད་ཨེ་ར་ངོ་ཙམ་ལྟ། དེ་ཧ་མང་པོ་ངེད་ཀྱི་བརྙན་ཐུང་ན་དོན་ཙམ་ད་མི་ངོ་ཚ་དེ་ཞིག་དང་། ཨ་ནི་དཔལ་མཚོ། ང་ཚོ་ནིའུ་ཡོག་ནས་ང་ཚོ་ཐུག་ག་ལེ་རེད། ཨ་ནི་སྐུ་གཟུགས་བུ་མོ། སྐུ་གཟུགས་བུ་མོ་དང་ཁྱོད་ར། ད་དེ་ང་ཚོ་རྡོ་རྗེ། དེ་རིང་ལས་ཀ་ཚར་རྗེས་ལྷོད་ལྷོད་བྱས་སླེབས་སོང་། ཆུ་ཚོད་ག་ཚོད་འདུག་ད་ དེ་རིང་ཆུ་ཚོད་དེ། ཆུ་ཚོད་10་དང་ཕྱེད་ཀ་སླེབས་ཚར་ཤག་རྡོ་རྗེ། རྡོ་རྗེ་དགོང་མོ་བདེ་ལེགས། ཨོ་དགོང་མོ་བདེ་ལེགས། དགོང་མོ་བདེ་ལེགས། ལས་ཀ་ག་འདྲ་བྱུང་སོང་། ལས་ཀ་བྱུང་འདུག་ད། གཟའ་ཉི་མ་ལ་ལས་ཀ་མང་མང་ལས་འདུག་ད། ད་ཡིན་ནི་ལས་སི་ར། ལག་པ་ལ་མ་བཟོ་སི་ཏེ། ཨོ་ཡ། ཁོང་ཚོ། ཚལ་བཏུབ་འདི་རེད་མ་ར། ཁྱོད་ཚལ་བཏུབ་མ་རེད་ད། ཤ་བཏུབ་ཤ། ཨོའི་ཤེབ་ཤ་བཏུབ་གི་ཡིན་ས་ད་དེ་རིང་། ཤ་བཏུབ་ད་ཝེ། མ་རེད་བཏུབ་ད། ད་དེ་ཕྱི་ལོགས་ལ་ལེ་ལེ་ཞིག་ང་ཚོ་བསྡད་ཡོད་དེ། དེ་རྡོ་རྗེ། ཁྱོད་རང་ཡིན་གང་ཡང་ཅིག་གྱིས་ཤིག་ད་ལེ་ལེ་ཞིག་དེ་ནང་ལོགས་བསྡད་མ་སོང་ཕྱི་ལོགས་ཆགས་ས་ད། ཨ་ནི། ནང་གི་གྲོག་མ་རང་ཆགས་ས་ད། ད་དེ་ང་ཚོ་ནི་གཟུགས་པོ་བཀྲུ། ཁ་ལག་ཟ་བྱས་ཙང་ཡིན་ད་རྡོ་རྗེ་ཡིན་ནི་ནང་ལས་སུ་ཉིན་ཅི། ད་རེས་གཟའ་ཉི་མ་ལ། དེ་ནི། གཟའ་ཉི་མ་ལ། ད་སང་ཉིན་གུང་སེང་རེད། ཨའི། སང་ཉིན་སྐྱིད་པོ་བཏང་ཡ་རེད། སང་ཉིན་བློ་ཐུབ་དེ་པར་ཊི་ལ་འགྲོ་ཡ་རེད་ད། ད་ཁྱོད་འགྲེལ་བཤད་བྱེད་ད་ཡ། སང་ཉིན། ཨོ། ངའི་གྲོགས་པོ། བློ་ཐུབ་དེ་གི་པར་ཊི་ར། ཨོ་དེ་འགྲོ་ཡ་རེད། དེ་ནས། གང་མང་མང་གི། ཕེབས་ཐུབ་ཡ་གི་རེ་བ་དང་། ཡིད་ཆེས་ཡོད་ད། ད་མདོ་ཁ་སང་དེ་ཕེབས་ཡ་གི་རེ་བ་ཡོད་ད་རེད། དངོས་གནས་དྲང་གནས་ད་ཅི་ཚང་མ་ཕེབས་ཐུབ་ཡ་གི་རེ་བ་དང་སྨོན་འདུན་ཞུ་ཡ་ཡིན་ད། ཨོ་ཇི་ལྟར་ཁོ་རང་ད་ལྟ་མི་ཚེ་དཀའ་ངལ་ཏོག་ཙམ་ཅིག་འཕྲད་རེད་ར། ལས་དཀའ་ངལ་ཏོག་ཙམ་འཕྲད་ཇི་ལྟར་ཟེར་ན་ཁོ་རང་དངོས་གནས་དྲང་གནས་མི་དཔེ་ལྷག་བསམ་རྣམ་དག་བོད་སྤྱི་པ་ལ་ཕན་ངེས། དངོས་གནས་དྲང་གནས་མི་ཧང་སང་ཡག་པོ་ཡོད་ད། ཨོ་ད་དེ་ག་ཅི་དོན་དང་ལྡན་པ་སྔོན་མ་བོད་རིགས་ཚོགས་པ་གི་ལས་ཀ་ལས་ངན་ལས་དུ་དུས་སྐབས་སུ་ཁོ་རང་གི་རྒྱུན་ལས་རོགས་པ་དེ་ཚོ་འགྲེལ་བཤད་བརྒྱབ་སོང་། བོད་རིགས་ཚོགས་པ་ནས་བརྒྱབ་སོང་ཡ། ཁོ་རང་དངོས་གནས་དྲང་གནས་ལྷག་བསམ་རྣམ་དག་རེད་ལ་ནི། ཡིན་སྤྱི་བཏང་གི་ད། ཁོ་ད་ལྟ་ཟ་ཁང་མ་ཁ་ཤས་འདུག་ཡིན་པ་ད་ཟ་ཁང་ལ་ཟ་ཁང་ཆེན་པོ་བཙུགས་ཨ་ནི་དེ་མ་ཁ་དེ་ཚོ་ཤེས། ད་དེ་བཟོ་ནས་ད་བོད་རིགས་སྤུན་ཟླ་ཚང་མ་ལ་ད་ཅི་ཅི་བཙལ་ནས་ཁོ་རང་གི་ཡ་ཡོན་འཇོག་རྐང་པ་ངོ་ཡ་གི་ལོང་ཐུབ་ཡ་གི་ཁོ་རང་ཐབས་ཤེས་གཏོང་གི་འདུག་ཡ། ད་དེ་བྱས་ནས་ཨ་ནི་ང་ཚོ་བོད་རིགས་ཚང་མ་བོད་རིགས་སྤུན་ཟླ་ཚང་མ་གི་རྒྱབ་སྐྱོར་ཅིག་བྱས་པ་ཡིན་ན། བརྒྱ་ཆ་100་ལོང་ཐུབ་རེད་དྲན་གི་འདུག་ང་ཡིན་ན་ཡིད་ཆེས་ཡོད་ར། རེད་ཁོང་ཚོ་རེད། ཅིག་ལོང་ཐུབ་རོགས་བྱས་ན་དེ་ནས་ཁོ་རང་ག་ཡག་པོ་ཆགས་ར་ཡ། ད་ལྟ་ལ་ཚང་མ་གི་རྒྱབ་སྐྱོར་ཅིག་བྱེད་ཐུབ་ན་དཔེ་མི་སྲིད་པ་ཡག་པོ་ཡོད་རེད་དྲན་གི་འདུག་ང་རང་གི། དེ་ག་རེད། ངོ་ན་ཁོ་ར་རེད་ད་རྡོ་རྗེ་ཐུགས་རྗེ་གནང་། རྡོ་རྗེ་དཔེ་ཡག་པོ་ལབ་སོང་ངོ་ནས། ངོ་ན་ལ་ཡིན་ད། ད་ང་ཚོ་སང་ཉིན་ཞོགས་ཀས་ལས་ཀ་བྱེད་ག་ཤོག་ལབ་སོང་ར། ང་ཚོ་ལས་ཀ་ལ་ཚན་འགྲོ་གི་མ་རེད་ད། གྲ་སྒྲིག་བྱེད་ག་ཤོག་ལབ་སོང་། སང་ཉིན་ཉལ་སོ་ར་ཉི་མ་གཅིག་ངོ་ན་ལས་གི། ཁྱེད་རང་ཚོ་གང་མང་མང་ཕེབས་རོགས་གནང་། ང་ཚོའི་ངོས་ནས་ད་གྲ་སྒྲིག་གང་ཐུབ་ཐུབ་ཨ་སང་བྱས་ཡིན། བདེ་སྐྱིད་གཅེས་སྤྲས་ཀྱི་ངོས་ནས་གྲ་སྒྲིག་དཔེ་མི་སྲིད་པ་ཁོ་ཚོ་གི་དཀའ་ལས་རྒྱག་གི་ད་ཅི་ལས་དེ་ཚོ་གི། དངོས་གནས་རེད། དངོས་གནས་དྲང་གནས་ཁོ་ཚོ་གྲ་སྒྲིག་གང་ཐུབ་ཐུབ་བྱེད་ཀྱི་ཡིན་ལས་ལགས་སོ་ཁ་ཚོ་ནས་ངོ་ལ། རེད་དངོས་གནས་རེད། ཡ་ཡ། ཡ་ཡ། ཨ་ནི་སང་ཉིན་མཇལ་ཡོང་གོ་ཅི་མ། སང་ཉིན་མཇལ་ཡོང་གོ་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་གཟིགས་མཇལ་གནང་གོ། རྡོ་རྗེ། ད་དེ་རྡོ་རྗེ་སྤུན་ཀྱག་རེད་ད་རྒྱ་མཚོ། ང་ཚོ་ཕོ་གསར་ལས་ཐོག་ཕོ་གསར་དངོས་གནས། ཚ་བོ་ཚ་བོ་རེད་ར། ཚ་བོ། ཚ་བོ། དེ་རྒྱ་མཚོ། ཅི་ལབ་ཡ། ཁོ་རང་ཆག་པ་ལ་ཆག